དཔེར་ན་ད་ནམ་རྒྱུན་སྐོར་ར་འདྲ་ཁོ་འདུག་གཡས་སྐོར་འདྲ་བྱས་ནས་ཕར་ཕྱོགས་དེ་གཡོན་སྐོར་རྒྱག་གི་རེད་ལབ་དོ། ད་ཁོ་ལ་གཅིག་ཤུགས་རྐྱེན་འདྲ་བྱས་ནས་ཕར་ཕྱོགས་གཅིག་པ་གཅིག་གྱུར་ཁོ་ལ་ཐེབས་འདུག་ལབ་དོ། དེ་རིག་པ་དེ་སྐད་ཆ་བཤད་རེད། དེ་བཤད་དེ་དེ། ཟུང་འབྲེལ་བསྡུས་ཀྱི་དེ་འདྲའི་རྣམ་འགྱུར་གཅིག་པ་སྟོན་ཡ་དེ་ཡོང་བ་ལ་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་དུས། ཁོ་གཉིས་པོ་དང་པོ་ཡོང་ས་དེ་མ་འདྲ་བ་ཞིག་ར། དེ་གཅིག་ལས་ཁྱད་ཆོས་ཅིག་དགོས་རེད། ཁྱད་ཆོས་དེ་འདྲ་ཞིག་ག་རེ་ག་བ་ཆགས་ཞིག་དགོས་ཟེར་ན། འདི་གཅིག་ནས་བསྡུས་ཡོང་བ་ན་གཅིག་འདི་ག་བ་བཞག་པ། མ་གཞི་དེ་བྱས་ཙང་འདི་ད་ངས་ད་ལྟ་དོགས་པ་དེ་རེད་ད། ད་ཕོ་ཊོན་ཟེར་དེ་དེ་གཙུག་པ་ཆགས་བསྡད་པ་རེད། འོད་རྡུལ་ཟེར་རོ། ཁོ་ཕན་ཌ་མེན་ཊལ་པར་ཊི་ཀལ་གཞི་རྩའི་རྡུལ་ཆགས་བསྡད་དེ་དངོས་གནས་བྱས་ན་ཁོ་ལ་དུམ་བུ་གཏུབ་ཡ་མེད་རོ། ད་ཡང་ད་ལྟ་གཞི་རྩ་ཡོང་ས་དེ་གཅིག་དགོས་རེད་ལབ་དུས་ནམ་རྒྱུན་ང་ཚོ་ཁ་ཚོད་ན་ཉི་མའི་འོད་དེ་དཀར་པོ་མཐོང་བསྡད་ཀྱི་འདུག་དེའི་ནང་ན་འོད་ཆ་ཚང་ཡོད་རེད་ལབ་ཀྱི་འདུག་ད་དེ་ཚོ་འོད་དེ་ཚོ་ཆ་ཚང་ཡོད་པ་དེ་ག་འདྲས་ང་ཚོ་པུ་རུབ་བྱེད་ཀྱི་ལབ་དེ་དེ་ང་ཚོ་ཤེལ་གཟུགས་དེ་ནས་ཡོད། ཤེལ་གཟུགས་ལ། ཤེལ་དེ་ནས་བེད་སྤྱོད་བཏང་ཞིག་དེ་བཏང་དུས་ཙམ་པ་ལ་འོད་ཚང་མ་མར་བཀྲམ་ཐུབ་ཀྱི་རེད། འཇའ་འདྲ་བོ་ཐོན་ཡོང་བ། འཇའ་འདྲ་བོ་ཅིག་ཤར་གྱི་འདུག་འོ་འཇའ་ཤར་ཡ་དེ་ག་རེ་བྱས་ན་འོད་དེ་ཚོ་ཁོ་མ་དབྱེ་བ་ཕྱེ་དགོས་རེད་ཟེར་བ་རེད། ཉི་མའི་འོད་ནང་ལ་འོད་ཆ་ཚང་ཡོད་རེད་ཟེར་གྱི་ཡོད་ར། ཆ་ཚང་ཡོད་རྒྱུ་དེ་ཕར་ཁ་ཁ་སྤེལ་ཡ་དེ་ཤེལ་ཐིག་གིས་སྤེལ་ཐུབ་པ་ལབ་དོ། སྤེལ་དུས་ཙམ་པ་ལ་ད་ང་ཚོ་འཇའ་ཤར་ཡ་དེ་དེ་རེད། བྱས་ཏེ་ད་དེ་འདྲའི་འདྲ་བ་ཞིག་གོ་བ་བླངས་བྱས་ན་ཡང་ཁོ་ད་གིན་འོད་དེ་དང་པོ་གཞི་རྩ་ཡོང་ས་གཅིག་རེད་ཟེར་ཡ་དེ་ཕོ་ཊོན་གཅིག་རང་ན་བསམ་བློ་མ་བཏང་བ་བྱས། ཁོ་ཚང་མ་འདྲེས་བསྡད་རྒྱུ་རྡོག་རྡོག་ཡོད་ར། འོ་དེ་འདྲའི་ཅང་ན་སླེབས་ཡོང་རྒྱུ་དེའི་ནང་ནས་ད་སླེབས་བསྡད་རྒྱུ་ཡིན་པ་ཡིན་ན། ཨ་ནི་ད་ཁོ་གཉིས་ཉི་མ་ལ་ཁྱད་ཆོས་གཅིག་པ་གཏོང་ཡག་གི་སྐད་ཆ་དེ་བཤད་ཡ་ཡོད་རེད། དེ་ལབ་དེ་ད་དེ་ང་གཙང་མ་ཧ་གོ་མ་སོང་ར། རྩ་བྱས་ནས་བྱས་ན་འོད་རྡུལ་དེ་ད་གཞི་རྩའི་རྡུལ་ཆགས་རེད། ད་ནམ་རྒྱུན་བཤད་འདུག་དོ། རླབས་རྡུལ་གཉིས་མ་དེ། དངོས་པོ་ཐམས་ཅད་ལ་རླབས་རྡུལ་གཉིས་ཀའི་ཁྱད་ཆོས་ཡོད་རེད་ཟེར་གྱི་འདུག་ཁོན་ཊམ་ཕི་ཛིག་སི་སྐད་གྲགས་ཆེན་པོ་བཞག་ཡ་དེ་ད་དེའི་སྒོ་ནས་བཤད་དེ་ར། ཚད་རྡུལ་སྔོན་འགོག་རིག་པ་ཟེར་ཡ་གི་དེའི་ནང་ད་རླབས་ཀྱི་ཁྱད་ཆོས་དང་། རྡུལ་གྱི་ཁྱད་ཆོས་གཉིས་ཀ་ཡོད་རེད། དངོས་པོ་ཚང་མ་ལ་ཁོ་ད་བརྟག་དཔྱད་བྱེད་སྟངས་དེ་འདྲའི་ལ་བལྟས་ན། མཚམས་ཁོ་རླབས་ཀྱི་ཁྱད་ཆོས་གཏོང་གི་རེད། མཚམས་རྡུལ་གྱི་ཁྱད་ཆོས་གཏོང་གི་རེད། དེ་ཨིན་ཊེ་རེ་སི་ཊིང་རེད་མི་ཅི། དེ་ཨིན་ཊེ་རེ་སི་ཊིང་རེད་ཤག་ཧང་སང་། ཧང་སང་། ཌ་བར་སེ་ལེག་ཤན་ཟེར་ཏེ་ཤུལ་ཀ་ཡིན་ནའི་བརྟག་དཔྱད་ཟེར་ཚན་རིག་བརྟག་དཔྱད་ཆེན་པོ་སྐད་གྲགས་ཆེན་པོ་ཞིག་བྱས་འདུག་དེ་ནས་བརྟག་དཔྱད་བྱས་ཏེ་ད་ཁོ་ཚོ་དེ་གཏོང་གི་འདུག་ད་དེ་ཤེས་པ་རགས་པ་གི་འདི་ཁོང་ཚོ་འདི་ལབ་ར་ཤེས་རབ་ཀྱི་སྤྱོད་སྒོ་ར་མི་ཅི་རྟོགས་པ་ཤེས་རབ་ཀྱི་སྤྱོད་སྒོ་ར་དེ་ཚང་མ། ག་འདི། ཤེས་རབ་ཀྱི་ད་ཁོང་ཚོ་རིག་པ་དེ་ལྐོག་གྱུར་ར་དེ་ལྐོག་ འདི་རེད། ལྐོག་གྱུར་ར་ན་དེ་ཅུང་ཟད་ལྐོག་གྱུར་གྱི་དེ་བྱེད་སྒོ་ར། ཅུང་ཟད་ལྐོག་གྱུར་གྱི་དཔྱད་པ་བྱེད་སྒོ་ར་ཁོ་རང་ཚོ། དེ་ཤེས་པ་ཅིག་ར། དངོས་པོ་འདི་གང་། དངོས་པོ་ཅིག་ཡིན་གཅིག་མིན་གཅིག་ཤེས་པ་ཞིག་དགོས་ར། ཤེས་པ་ཞིག་ཤེས་པ་བྱེད་མཁན་ཅིག་མེད་ན་དངོས་པོ་ཅིག་འདི་ཤེས་ཐུབ་མ་ར། དེ་ག་ཤེས་རེད། འོ་དེ་བྱས་ནས་ད་དུང་ང་ཚོ་གི་ནང་ཆོས་རེད། ནང་ཆོས་ནང་ལ་ཡིན་ན་རེད། དང་པོ་ཡུལ་གྱི་རྡུལ་ཚད་ལ་ཡིན་ན་རེད། དང་པོ་ང་ཚོ་གི་བསྡུས་གྲྭ་སྦྱངས་དེ་རེད་མི་ཆེ། ང་ཚོ་དང་པོ་བསྡུས་གྲྭ་སྦྱངས་དེ་རེད། འོ་ཅེ་དེ་ད་བ་རྟ་དཀར་པོ་དང་བྱེད་ར། ཡིན་གཅིག་མིན་གཅིག་མི་གཅིག་གིས་སྦྱང་མཁན་ཅིག་དགོས་ད། ཡིན་གཅིག་སྦྱང་མཁན་ཅིག་རེད། ང་ཚོ་ཚོ་མ་ལྟོས་ཤེས་ཡང་ཡུལ་གྱི་སྐོར་གཙང་མ་གཙང་ཟིན་ཤེས་ཐུབ་མ་ར། དེ་རེད། ང་ཚོ་ད་ང་ཚོ་འཛིན་གྲྭ་ལོ་རིམ་གྱི་པ་བའི་འདི་གོ་བ་ཅིག་རག་གོ་ར། དེ་རེད་རེད། ཡང་བློ་རིག་ལས་དེ་ཡང་ཅིག་ཡང་ག་རེ་ཡང་ཡུལ་ག་ཅིག་གོ་བ་ཁོ་ར་ཁ་ཁ་ཆགས་ཀྱི་འདུག་ར་མི་ཤེས། ཨ་ནི་ངོ་ནི་ང་ག་རེ་ག་རེ་ལབ་ན་ཡུལ་ཅན་གྱི་མེད་ལྟོས་ས་མེད་ནི་ཕྱི་ནི་ཁོ་རང་ནི་ཡུལ་གྱི་འགྲེལ་བཤད་རྒྱག་ཐུབ་མ་ར། དེ་ཁ་ཆགས་འདུག་རེད། ཨ་ནི་འདི་རྗེས་ལ་ལྟ་བ་ཐག་པོ་ཧྲག་པོ་འདི་ལས་དེ་ཐལ་འགྱུར་བ་དེ་ཡང་ལས་དེ་ཡང་འདི་ཡང་ཡུལ་ཅན་གྱི་འགྲེལ་བཤད་རྒྱག་གོ་ར་ཡང་། རེད། ཁྲ་ཁྲ་འགྲོ་གོ་ར་རེད། ཡུལ་དང་ཡུལ་ཅན་གཉིས་མ་ཕན་ཚུན་ལྟོས་རེད། ཡུལ་མེད་ན་ཡུལ་ཅན་བཞག་ཞིང་ཡུལ་ཟེར་དེ་ཁོ་རང་ག་རེ་ཟེར་རེད། ཅིག་ལྟ་ངན་ནོ་དེ་ཅིག་ཡོད་པ་རེད་དེ་ཁོ་ཡུལ་ཆགས་ར། འོན་ཏེ་ལྟ་བ་དེ་ཁོ་ལྟ་བ་མ་ཤེས་ད་ལྟ་ལྟ་བ་མདོ་སྡེ་པ་ནི་འགོ་བཙུགས་གོ་ར། ལྟ་བ་དེ་ཡུལ་ཅན་གྱི་འབྲེལ་བ་ཅིག་བསྡུས་གྲྭ་ནི་འགོ་བཙུགས་གོ་ར། ད་འོན་ལྟ་བ་དེ་ད་མ་ཤེས་ལ་མ་ལ་འགྲིག་ར། ད་ལྟ་དེ་ང་ཚོ་ཡུལ་ཅན་གྱི་མེད་ན་བཞག་ཡ་ཡོད་མ་ར། ད་ང་ཚོ་སྐད་ཆ་བཤད་རྟོག་པ་ཁོ་ར་ཡོད་མེད་ཡ། ཤེས་རབ་ཁོ་ར་ཡོད་མ་རེད། རིག་པ་དཔྱད་པ་བྱེད་མཁན་ཡོད་མ་ར་རེད་མི་ཆེ། འོན་ཏེ་རྟོག་པ་འོན་ཏེ་བརྟག་པ་དེ་ད་ཡོད་མ་པོ་ར་རེད་མི་ཆེ། འོན་ཏེ་དེ་ང་ཚོ་ཚང་མ་གི་ཧ་གོ་གོ་ར། ད་ང་སློབ་སྦྱོང་ཚན་རིག་བྱེད་མཁན་ཚང་མ་ཧ་གོ་གོ་ར་རེད་མི་ཆེ། དེ་ལྟ་བ་ནང་ཚིག་ཡོད་ན། ད་ལྟ་བ་གཅིག་ནང་ཚིག་རེད། དེ་བསམ་བློ་ཡུལ་འཇོག་སྟངས་དང་ཡུལ་གྱི་ ལྟ་བའི་དྲན་ཚུལ་འགྲོ་ཞོར་ གཉིས་སྣང་ནང་ཚིག་རེད། གཉིས་སྣང་ནང་ཚིག་གོ་རེད། གཉིས་སྣང་ཟེར་ན། ཡ་རེད། ཡུལ་དང་ཡུལ་ཅན་སྐབས་རེ་སྐབས་སེམས་ཙམ་པ་གསུང་ཡ། ཨ་ལེ། ཡུལ་མཚམས་མཚམས་ཡུལ་གྱི་ལྟོས་ཡུལ་ཅན་མཚམས་མཚམས་ཤར་གྱི་རེད་ལ་ཞེས། ད་འཁྲུལ་པ་དེ་ཚོ། བག་ཆགས། གཉིས་སྣང་ཟེར་ན་འདོད་པ་ད་ཡུལ་དེ་ཡུལ་ཅན་གཉིས་པོ་ཕར་ཚུར་འབྲེལ་བ་ཡོད་རྒྱུ་ཅིག་ཁོ་རགས་པ་ཅིག་གོ་ཆོག་ར། ལགས་སོ་ལགས་སོ། སེམས་ཙམ་པའི་བཤད་སྟངས་བཤད་ཡོད་ན་ད། གཟུང་འཛིན་གཉིས་མེད་ཟེར་རོ། དེ་ལ་དེ་ཟེར་རོ། རེད། གཟུང་འཛིན་མེད། གང་ལྟར་ཆོས་ཐམས་ཅད་ཤེས་པའི་བདག་ཉིད་རེད། ཕྱི་ལོགས་ལ་ཡོད་མ་རེད་སྐད་ཁོ་ཞིག་ཚང་མ་ནང་ལ་བག་ཆགས་ཟེར་རྒྱུ་རེད། དེ་ག་ཚོད་རེད། སྐད་ཆ་བཤད་སྟངས་ཅིག་བཤད་ནས་ཡུལ་ལ་ལྟོས་ཡག་དེ་ཤུགས་ཆེ་དྲགས་བྱུང་ན་ཡང་ཆ་ཚང་བསྡུས་ཏེ་ཁྱེར་རེད་པ། ནང་ལ་རེད། ཐལ་འགྱུར་བས་ཡང་ཕྱི་རོལ་ཡོད་ལབ་རོ། ང་རིན་པོ་ཆེ་ང་ནི་བཀའ་འདྲི་ཅིག་ཤོད་དང་རིན་པོ་ཆེ། ཉི་མ་འོད་འདི་ཁ་ཕོ་བྱས་ཡུལ་ནི་ཚུར་ཕོག་གི་དམ་མི་ལ། ཡུལ་འདི་ང་ཚོ་ན་ཡུལ་གྱི་ངོ་སྒྲུབ་པ་ང་ཚོ་ད་ག་ཡིན་ན་འོད་ཕ་ནི་ནི་ཚུར་སླེབས་ཀྱི་འདུག་སྒྲུབ་པ་ཕ་ནི་ནི་ཧ་གོ་གི་འདུག་འོད་ཕ་ནི་ནི་ཚུར་སླེབས་ཀྱི་འདུག་མི་ལ། དེ་རེད། ཨ་ནི་ད་ཡུལ་གྱི་ངོ་སྒྲུབ་པ་ལ་ད་ང་ཚོ་འདི་རིགས་ཡིད་ཆེས་བྱེད་དགོས་ར་ཚེ་རིང་ཚོ། རྟོག་པས་བཏགས་ལབ་ན། ད་འདི་པྲོ་ཇེག་ཊར་འགྲོ། ཕར་རྩིག་པ་ནང་ལ་ཕར་བཏགས་བཞག་བཞག་རོ། ཨོ་རེད། འོད་འདི་ཕར་བཏགས་བཞག་བཞག་འགྲོ་ཞིག་འདུག་རེད་རེད། འགལ་ཟླ་ཞེ་པོ་ཅིག་འདུག་རོ་ཆེ། ད་ང་ཚོ་འོད་ཕ་ནི་ལི་གོ་རེད་ཧ་གོ་ར། དེ་རེད། ཡུལ་གྱི་ངོས་ནས་མེད་པ་ནི་ག་འདྲས་ང་ཚོ་འདི་འཁྲུལ་པ་ཡིན་པ་ག་འདྲས་ཧ་གོ། ཡུལ་གྱི་ངོས་ནས་མེད་པ་ག་འདྲས་ཧ་གོ་རོ་ཆེ། འོད་འདི་ཕ་ནི་སླེབས་པ་དང་། ང་ཚོ་ཡུལ་གྱི་ཕ་ནི་སླེབས་སྐད་ཡིན་ན་སྒྲ་ནི་ཕ་ནི་ལི་གི་ད་རེད་མོ་ཆེ། ཨ་ནི་ཁྱོད་ཀྱིས་མཐོང་བསྡད་ཡ་དེ་ག་བ་ཡོད་རེད་ཟེར་ན། ད་དེ་ལ་བྱས་ཙང་ད་དངོས་གྲུབ་ཡོད་དེ། ཁྱེད་རང་ད་ཁྱེད་རང་གིས་མཐོང་བསྡད་ཡ་དེ་ག་བ་ཡོད་རེད་ཟེར་ན། ད་ཡང་ལ་མཐོང་མི་འདུག་ཤེས་པ་ཡོད་རེད་དེ་ཡང་འདི་ལ་མཐོང་མི་འདུག་རེད་མོ་ཆེ། བྱས་ཙང་ང་ཚོ་མཐོང་བསྡད་ཡ་དེ་མཐོང་བ་ནང་བཞིན་སྡོད་དུ་མི་འདུག་སྐད་ཆ་བཤད་གི་ཡོད་ར། ག་བ་ནི་ཡོད། ཕ་གི་ཕྱི་རོལ་ལ་ཡོད་ལབ་ར། ཐལ་འགྱུར་བའི་ཕྱི་རོལ་ཡོད་ལབ་ར་ད། གཟུགས་དང་གཟུགས་འཛིན་པའི་ཚད་མ་གཉིས་རྫས་ཐ་དད་རེད། ཐལ་འགྱུར་བས་ཁས་ལེན་གི་ར། སེམས་ཙམ་པའི་རྫས་གཅིག་རེད་ལ་དེ་ཁོ་རང་བལྟས་ཚེ་ངས་ད་གིན་ལབ་རེད་ཁོ། ཡུལ་ཡུལ་ཅན་ལ་ལྟོས་པ་རེད་ཟེར་ཏེ་ཤུགས་ཆེ་བལྟས་ཤུགས་ཆེ་དྲགས་ན་ཁོ་རྦད་དེ་ཤེས་པ་མ་གཏོགས་ཆོས་ཐམས་ཅད་ཤེས་པའི་རྫས་སུ་གྲུབ་པ་རེད་ལབ་ར། ང་ཚོ་མཚན་ཉིད་བལྟས་སོང་སྟེ། ཨ་ནི་ཤེས་པ་བག་ལེབ་ཟེར་ཏེ་ཤེས་པ་ཟེར་དེ་ཡིན་པ་ད་ཟེར་དེ་རྩེད་མོ་ལབ་རེད། ཆོས་ཐམས་ཅད་ཤེས་པའི་བདག་ཉིད་རེད་ལབ་རེད། བག་ལེབ་ཆོས་ཅན་ཤེས་པའི་བདག་ཉིད་ཡིན་པ་ད་བག་ལེབ་ཆོས་ཅན་ཤེས་པ་ཡིན་པ་ཁ་ཤས་ཡིན་ལབ་ཀྱི་དེ་འདྲ་ཡོད་ད། རྟགས་སུ་བཏང་དེ་ར། དེ་རིགས་པའི་གནོད་བྱེད་བཏང་དེ་དེ་ནི་དེ་འདྲ་ལབ་ཀྱི་ཡོད་ར། ཁྱེད་རང་བག་ལེབ་ཤེས་པ་ཡིན་པས་ཤེས་པའི་བདག་ཉིད་ནི་ཤེས་པ་ཡིན་པ་དང་ཤེས་པའི་རྫས་སུ་གྲུབ་པ་དང་ཟེར་ལབ་དགོས་ར་ད། དེ་ནས་ཨ་ནི་ཤེས་པ་ཡིན་པ་དང་ཁྱེད་རང་ཤེས་པ་ཟེར་དེ་ཡོད་མེད་དེ། ང་རང་འདྲི་དོན་དྲི་བ་ཐ་མ་ཞིག་རིན་པོ་ཆེ། སེམས་ཙམ་པ་འདོད་ཚུལ་ཤོད་ར། ཕྱི་རོལ་ཡོད་མ་རེད་གསུང་གི་ར། འོན་ཏེ་དོན་དམ་བདེན་པ་རེད་ཀུན་རྫོབ་བདེན་པ་རེད་འདི་ཁོང་ཚོ་རེད། ག་འདི། ཕྱི་རོལ་གྲུབ་ཡོད་མ་རེད་ལ་ཤོད་ར། སེམས་ཙམ་པ་གི་དེ་ད་འདོད་ལུགས་ལ་ན་རེད་ཁོང་ཚོ་གི་དམ་བཅའ་ཤོད་ར་རིན་པོ་ཆེ། འོན་ཏེ་དོན་དམ་བདེན་པ་རེད་ཀུན་རྫོབ་བདེན་པ་རེད། གཟུགས། རྫས་གཞན་གྱིས་སྟོང་བ་ཅིག་ཡོད་རེད་བ། དེ་སེམས་ཙམ་པའི་ལུགས་ཀྱི་ལྟ་བ་མཐར་ཐུག་དེ་རེད། ལྟ་བ་མཐར་ཐུག་དེ་ད་ཁོང་ཚོ་གི་དོན་དམ་བདེན་པ་བྱ། དོན་དམ་བདེན་པ་བྱ་བ་ར། སེམས་ཙམ་པའི་ལུགས་ལ་དོན་དམ་བདེན་པ་ཟེར་དུས་ཙམ་པ་ལ། ཕལ་ཆེར་གཙུག་པུ་ལ་བ་བྱ་བ་ཡོད་ཀྱི་ད། དོན་དམ་བདེན་པ་དང་གནས་ལུགས་མཐར་ཐུག་གཅིག་པ་གཅིག་རྐྱང་ཆགས་ཡོད་མེད་ལྟ་རེད། ཐལ་འགྱུར་ལུགས་བཞག་ནས་དོན་དམ་བདེན་པ་དང་གནས་ལུགས་མཐར་ཐུག་དེ་ཚོ་གང་ག་གཅིག་པ་རེད་བ། ཨ་ནི་དབུ་མ་པ་གཉིས་པོ་ཕར་བསྡུར་ལ་དེ་དབུ་མ་པ་ག་ཅིག་ཀུན་རྫོབ་བདེན་པ་དེ་ཁོང་ཚོ་དེ་སྟབས་བདེ་བོ་བྱེད་པ་དང་ང་ཚོ་གི་བརྗོད་ས་ང་ཚོ་དཔྱད་པ་བྱེད་ས་དེ་ཀུན་རྫོབ་བདེན་པ་ག་ཡིན་ཡང་ང་ཚོ་བརྗོད་དགོས་ར་ཅིག་རེད་རེད། བརྗོད་དགོས་དེ་ནི་ཀུན་ལྟ་བ་དེ་ག་ལེ་དེ་ཨ་ནི་ཁོང་ཚོ་དང་གདོང་དགོས་དང་ག་འདི་ད་ཕར་ཕན་ཚུན་གྲོས་བསྡུར་བྱེད་དགོས་ར་བྱེད་དགོས་ར། ཨ་ནི་དབུ་མ་པ་ག་ཅིག་ལེ་དེ་ཡང་ང་ཚོ་གི་འདོད་ལུགས་འགྲོ་ཞོར་ར་ད་ག་ན་རྟོག་པས་བཏགས་ཙམ་རེད་ལ་དེ་ཡུལ་ཡི་ངོས་ནས་ཡོད་མ་རེད་ལ་ཞོར་ར། རེད་རེད། ད་ལྟ་བ་དེ་དོན་དམ་བདེན་པ་རེད་ཀུན་རྫོབ་བདེན་པ་རེད་ཁོང་ཚོ་གི་དེ་ཁོང་ཚོ་སུ་བྱེད་ཀྱི། ང་ཚོ་ད་ལྟ་ང་ཚོ་རྩོད་པ་རྩོད་ས་བཞི་ཞིག་འདུག་ཀུན་རྫོབ་བདེན་པ་ག་ལ་རྩོད་དགོས་རེད་དོན་དམ་བདེན་པ་ག་ལ་རྩོད་དགོས་རེད། ད་ང་ཚོ་ཅིག་ཡོད་ར་ཆོས་ཐམས་ཅད་ག་ལ་རྩོད་ཆོས་དེ་ཀུན་རྫོབ་ག་ལ་ཡོད་ར། ཨ་ནི་དོན་དམ་བདེན་པ་ག་ཅིག་དགོས་རེད་ཀུན་རྫོབ་བདེན་པ་ལ་རྩོད་ཡ་ཡིན་ན་ཡོད་མེད་སྐད་ཆ་ཤེས་དགོས་ར་ང་ཚོ་གི། འདི་ཀུན་རྫོབ་བདེན་པ་ར། ང་ཚོ་དཔྱད་པ་བྱེད་ས་འདི་བྱེད་དགོས་ར། འདི་ག་འདྲའི་འདྲ་བོ་ཞིག་འདུག་ཁོ་རང་དངོས་གནས་ཚུལ་གནས་སྟངས་དངོས་གནས་ག་འདྲ་རེད་ཟེར་བ་ར། ཁོ་རང་ཀུན་རྫོབ་བདེན་པ་རེད། ཨེ་ཡིན་ན་ཁོ་རང་གི་གནས་སྟངས་དངོས་གནས་ད་ག་འདྲ་ཅིག་ཡོད་རེད་ཟེར་ཏེ་རི་ཨ་ལི་ཊི་ལབ་ཀྱི་འདུག་གོང་ས་མཆོག་གི་རྣམ་འགྱུར་དེ་ག་རེ་རེད་ཟེར་ཏེ་དེ་དོན་དམ་བདེན་པའི་སྐད་ཆ་བཤད་ཀྱི་ཡོད་རེད་ད། ཁོ་རང་ཀུན་རྫོབ་བདེན་པ་རེད། ཡིན་ན་ཁོ་རང་གི་གནས་སྟངས་དངོས་གནས་དྲང་གནས་དེ་རང་བཞིན་གྱིས་མ་གྲུབ་པའི་བདེན་པ་མ་གྲུབ་པའི་ལྟོས་ནས་གྲུབ་བསྡད་རྒྱུ་རེད། དེ་ལས་དེ་དོན་དམ་བདེན་པའི་སྐད་ཆ་བཤད་ཡོད་ད། ད་སྣང་བ་འདི་ང་ཚོ་གི་འཁྲུལ་བ་ཡིན་པ་གཞི་བཞག་འདི་ག་གནས་ལུགས་ཐམས་ཅད་ང་ཚོ་ཧ་མ་གོ་ཞིག་ལྐོག་གྱུར་ཡིན་པ་ཆགས་ཅིག་ད་འདི་ག་རྩོད་ལེན་བྱེད་དགོས་ར། དེ་རེད་རེད། ད་དོན་དམ་བདེན་པ་ལ་རྩོད་བྱེད་དགོས་ར་ད། དེ་ཁ་སང་ཨ་ཅག་གིས་དེ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་དོ། ཟེར་རེད། ང་ཚོ་དབུ་མ་ཐལ་འགྱུར་བ་གི་མེད་དགག་ར་ནི་མེད་དགག་ཡིན་ན་ང་ཚོ་ཐ་མ་དེ་ལ་ནི་མེད་དགག་ལབ་ན་ཡུལ་ལ་བཞག་ཆོག་ར། མེད་དགག་ཡོད་ཡིན་ཏེ། འོ་ལ་ད་ལྟ་ང་ཚོ་སེམས་ཙམ་པ་འགྲོ་གོ་ར་འདི་འགྲོ་གོ་ར་ད་སེམས་ཙམ་པ་ལྟ་བ་ག་ལ་ད་ལྟ་ང་ཚོ་བསྡད་འོ་ར་ལྟ་བ་འདི་ཡག་པོ་ ཨ་ནི་ང་ཚོ་ལ་རེད། ང་ཚོ་ལ་སྐུ་ཅིག་དཔྱད་པ་བྱེད་ནི་ར། ད་ང་ཚོ་རིགས་པ་ཚང་མ་ཁོ་ཚོ་འདི་ག་ས་དབུ་མ་དང་སེམས་ཙམ་པ་ཚང་མ་སྦྱང་གོ་ར། ང་ཚོ་སློབ་སྦྱོང་བྱེད་ནས་བློ་ཡར་རྒྱས་ག་འདྲས་བཏང་དགོས་རེད་ད། ང་ཚོ་གི་སི་ཊེན་ཌི་ལབ་ར། དམ་བཅའ་འདི་ག་རེ་བཞག་དགོས་རེད། ཨ་ནི་རིགས་པ་ག་འདྲས་བཏང་ནས་ཡར་རྒྱས་བཏང་དགོས་རེད། ག་རེ་ང་ལ་རྩོད་བྱེད་དགོས་རེད། ག་རེ་ལ་ང་ཚོ་ངར་དོ་བྱུང་ནས་བྱེད་དགོས་རེད་ཟེར་ཡོད་ར། ཏིས་ཏིས་ལམ་སྟོན་གནང་རོགས་བྱེད་ད། ང་ཚོ་ཏིས་ཏིས་སྦྱངས་དེ་ར། ནི་ང་ཚོ་ཏིས་ང་ལ་ ག་རེ་ཟེར་ཡར་རྒྱས་བྱེད་ལ་ད། ང་ཚོ་གི་སེམས་ཙམ་པ་གི་ལྟ་བ་དེ་ཤེས་དགོས་རེད། དབུ་མ་ཐལ་འགྱུར་ལྟ་བ་ཤེས་དགོས་རེད། ད་ང་ཚོ་རྟགས་རྩོད་སྦྱང་དགོས་ར། རྟགས་རྩོད་ཟེར་བ་ད་རྟགས་རྩོད་བཏང་ཡ་ཤེས་ནས་སྦྱང་དགོས་ར། ད་ང་ཚོ་གི་ཕར་ཚུར་རིགས་པ་བཏང་ནས་ར་ཡར་རྒྱས་བཏང་ཡ་ཤོད་ར། ཨོ་རེད་རེད། ད་མཐར་ཐུག་ལྟ་བ་མཐར་ཐུག་སླེབས་ར། ཨ་ནི་ག་ལེ་ག་ལེ་ང་ཚོ་གི་དང་པོ་ང་སེམས་ཙམ་པ་ང་འདི་ག་རེ་དམ་བཅའ་བཞག་གིན་ད། ཨ་ནི་ང་ཚོ་ཆོས་གྲོགས་ཌིས་ཀ་སི་བྱེད་བྱེད་ཙག་ཙིག་ར་ག་འདྲས་སློབ་སྦྱོང་ག་འདྲས་བྱེད་འོ་རེད་ད། ད་ལྟ་ང་ཚོ་ང་ལྟ་བ་འདི་ཡིན་འདི་ལ་ལ་ན་འགྲིག་གི་རེད་འགྲིག་གི་མ་རེད་ར། ཨ་ནི་སོ་སོ་གི་བསམ་ཚུལ་བཤད་འོ་རེད་གི་ལྟ་བ་གཅིག་གི་བསམ་ཚུལ་གཅིག་བཞག་ནས་ང་ཚོ་ཁོ་ཚོ་གི་ཡིན་མདོག་མདོག་བྱེད་འོ་རེད། གཅིག་འགྲོ་སྟངས་ཤོར་ར་རིགས་པ་འཕེལ་ཡ་ལ་ད། རིགས་ལམ་མི་བྱ་བ་ཅིག་ག་འདྲས་ང་ཚོ་འདི་བྱེད་འོ་ན་སློབ་གསོ་ ད་ནི་ཁྱེད་རང་སེམས་ཙམ་པའི་གི་ད་གྲུབ་མཐའ་འདྲ་བོ་ཅིག་སྒང་ནས་སློབ་སྦྱོང་བྱེད་ཤེས་དེ་གི་ནི། དེ་དུས་སྐབས་དུ་ཁྱེད་རང་སེམས་ཙམ་པ་ཡིན་ཤག་ཤག་བྱས་ཏེ་ད་ཆད་པའི་བསམ་བློ་གཏོང་དགོས་རེད། ཁོ་ཚོ་གི་གོ་བ་དེ་ལེན་དགོས་རེད་ད། ཡིན་ནའི་ཁྱེད་རང་མཐའ་གཅིག་ཏུ་དེ་རེད་བསམ་དགོས་མ་རེད། དེའི་སྐབས་དེ་དུས་ཙམ་པ་ལ་ཁྱེད་རང་གིས་འབག་ཁོང་དགོས་རེད། དེ་དུས་ང་ཚོ་འཆམ་འཁྲབ་དུས་རོ། དཔལ་ལྡན་ལྷ་མོ་འབག་ཁོང་ཞིག་འཆམ་དེ་དུས་ཁྱོད་དཔལ་ལྡན་ལྷ་མོ་མ་རེད། ཡིན་ནའི་དེ་བྱེད་སྟངས་དེ་བྱེད་ག་ཞིག་དགོས་རེད་བ། དེ་ནང་བཞིན་བྱས་ནས་སེམས་ཙམ་པའི་གི་ཁོ་རང་གི་གྲུབ་མཐའི་གི་ལྟ་གང་རེད་འདུག་དཔྱད་པ་དངོས་གནས་བྱེད་དུས་ཙམ་པ་ལ་ང་དང་པོ་ཁོ་ར་ཁྱེད་ཐག་ཅིག་ང་ཐལ་འགྱུར་བ་ཡིན་ད་དེ་ནས་བསམ་བློ་བཏང་ཡ་མེད་རེད། དྲང་པོ་རེད་དེ་ནས། དེ་དུས་དེ་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤག་རེད་ཟེར་ཡ་དེ་ཡིད་ཆེས་བྱེད་དགོས་མ་རེད། དེ་དུས་ཁྱེད་རང་རྦད་དེ་དྲང་པོ་དྲང་གཞག་བསྡད་དགོས་རེད་ད། དེ་དུས་སྐྱོ་སོང་ན་ཏོག་ཙམ་ཅིག་ཞེན་གི་འཇོག་འགྲོ་ང་སངས་རྒྱས་བཅོམ་ལྡན་འདས་ལ་ཏོག་ཙམ་ཐག་ཉེ་བྱས་ནས་ཁྱེད་རང་དཔྱད་པ་བྱེད་ལ་བར་ཆད་འགྲོ་གི་རེད། དེ་དུས་དྲང་པོ་དྲང་གཞག་དངོས་གནས་ག་རེ་རེད་འདུག་རྒྱལ་བ་རིན་པོ་ཆེ་བཀའ་ཡིན་ན་ཡང་དཀྱིལ་མ་དེར་བཞག་ཨ་ནི་དཔྱད་པ་བྱེད་སྲིད་ད། དེ་དུས་ཙམ་པ་ལ་སུ་གང་ལ་བརྩི་དགོས་མ་རེད་ད། ཁོ་རང་དངོས་གནས་དྲང་གནས་དངོས་གནས་ག་རེ་ཐུབ་རེད། དྲང་པོ་དྲང་བཞག་དེ་བློ་གཟུ་ནས་རེད་ད། ཨའོ། ཁྱད་པར་འགྲོ་གི་མ་རེད་བ། ག་རེ་འདུག་གཞན་པ་ག་རེ་འཁྲབ་ན་གི་ད་རང་སེམས་པ་དེ་ཡ་ཟིན་ཚར་ན་ནི་ཁྱད་པར་འགྲོ་གི་མ་རེད་ལེ། དེ་ད་སྙིང་རྗེ་སེམས་ཅན་གཅིག་རེད་འཁྲབ་བསྡད་ཤག་ལ་ནི་དེ་མཐོང་རོགས། དེ་དེ་ཐུབ་པ་རེད་དེ། ད་ལྟ་དེ་ང་ཚོ་ལྟ་བ་དཔྱད་པ་བྱེད་སྟངས་གང་ཤེས་དེ་རེད་ད། ལྟ་གྲུབ་དཔྱད་པ་བྱེད་དུས་ཙམ་པ་ལ་རེད་བ། རྒྱལ་བ་རིན་པོ་ཆེ་རེད་རྩ་ཆེན་པོ་ཡིན། ཁོང་གི་སྲས་ཤེས་བྱ་རྒྱུ་དེ་ལ་ཡང་ཏོག་ཙམ་དེའི་སྐབས་དེ་ལ་དྲིས་འོང་ཡ་ཡོད་མ་རེད། དེ་དུས་བཙུགས་བཞག་ཁྱེད་རང་རང་གི་དཔྱད་པ་བྱེད་དགོས་ད། ད་ཡིན་ན་ཡང་དཔྱད་པ་བྱེད་དུས་ཙམ་པ་ལ་ང་ཚོ་ག་ཚོད་ན་གཞལ་བྱའི་གནས་གསུམ་ཟེར་བ་རོ། མངོན་གྱུར། ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཟེར་བ་རོ། ད་དེ་ལྟ་བུ་རེད། ད་མངོན་གྱུར་དེ་ང་ཚོ་གི་བེད་སྤྱོད་བཏང་ཡ་ཡོད་ན་མེད་དེ་ཁོ་རེད་ད། ཁོ་བེད་སྤྱོད་བཏང་དགོས་རེད་ང་ཚོ། བེད་སྤྱོད་བཏང་ནས་ཁོ་ཧ་གོ་བ་བྱེད་དགོས་རེད། ཁོ་གཉིས་མོ་ཧ་གོ་རྒྱུ་མཚན་ལ་བྱས་ནས་ད་འདི་ཧ་གོ་ཡ་ཐབས་ཤེས་བཏང་དགོས། ག་འདྲས་ག་གཏོང་དགོས་རེད། འདི་མཐོང་བ་ཤ་ལ། དེའི་གནས་ཚུལ་ཧ་མ་གོ་ན་ཡང་དེ་དང་འབྲེལ་བ་ཡོད་པའི་ཐོག་ནས། འདི་བེད་སྤྱོད་བཏང་ནས་ཁོ་ལ་གནོད་བྱེད་ག་རེ་འདུག་གནོད་བྱེད་རྐང་གཅིག་མི་འདུག་ཁོ་ལ་མཐོང་ཐུབ་ཡ་མི་འདུག་འདི་རིགས་པ་བཏང་ནས་རིགས་པའི་གི་ད་ཁོ་ཅུང་ཟད་ལྐོག་གྱུར་དེ་རིགས་པ་བཏང་རོགས་ང་བལྟས་ཏེ། དེ་ཕྱིས་དེ་ནས་ཁོ་ལ་གནོད་བྱེད་མཐོང་མི་འདུག་གཉིས་ཀ་གི་གནོད་མ་སོང་། ད་ཡིན་ན་ཁོ་དངོས་གནས་ག་རེ་ག་རེ་ཡིན་ན་ཧ་གོ་བ་མ་རེད། ད་ད་དུང་ཧ་མ་གོ་དེ་ག་རེ་བྱེད་དགོས་རྒྱུ་འབྲས་བཏང་དགོས་བསམ་བློ་བཏང་དགོས་རེད་ཟེར་ཏེ། དེ་གསུང་མཁན་དེ་སུ་རེད་འདུག་དེ་གསུང་བཞག་རྒྱུ་དེ་ལ་ཁོ་རང་གི་སྐད་ཆ་སྔ་མ་ག་རེ་བཤད་འདུག་ཕྱི་མ་ག་རེ་བཤད་འདུག་དངོས་སུ་ག་རེ་བཤད་འདུག་ཤུགས་ལ་ག་རེ་བསྟན་འདུག་དེ་ཚོ་གང་ག་ལ་འགལ་བ་འདུག་ན་མི་འདུག་ཚང་མ་དཔྱད་པ་བྱེད། དེ་ལྟ་བྱས་དེ་ནས་གཞི་ནས་ཨོ་ད། ཕལ་ཆེར་མཐོང་བ་མངོན་གྱུར་བསྟན་པའི་ཞལ་ལ་མངོན་གྱུར་ཟེར་བའི་གནོད་པ་མི་འདུག་ཅུང་ཟད་ལྐོག་གྱུར་འདོམས་པའི་ཞལ་ལ། ཡིད་ཆེས་དངོས་སྟོབས་རྗེས་དཔག་གི་གནོད་པ་མི་འདུག་ད་ཁོ་རང་གི་ཚིག་སྔ་ཕྱི་དང་དངོས་ཤུགས་ལ་འགལ་བ་མི་འདུག་དེ་མེད་དུས་ཙམ་པ་ལ་ཨོ་ད་ཁོ་རང་གི་ཚིག་དེ་ལབ་བཞག་རྒྱུ་དེ་ངས་དོན་དག་བརྒྱ་ཆ་100་འདི་ཏག་ཏག་ཧ་གོ་མ་རེད། ད་ཁོ་ཡིད་ཆེས་བྱེད་ཆོག་ས་རེད་ཟེར་ཡིད་ཆེས་བྱེད་པ་ཟེར་སྐད་དེ་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཡིན་ན་འདྲ་རྒྱལ་བ་རིན་པོ་ཆེ་ཡིན་ན་འདྲ། ཡིད་ཆེས་བྱེད་སའི་གནས་སྐབས་སུ་དེ་འདྲའི་སྒང་སླེབས་དགོས་ད། ད་ལྟ་བར་དུ་ཁོ་རང་གིས་སྐད་ཆ་ག་རེ་བཤད་འདུག་འགལ་བ་ག་རེ་འདུག་རི་སར་ཆི་བྱེད་དགོས་ད། ད་ཁོ་རང་གིས་དངོས་ཤུགས་བརྒྱུད་གསུམ་དང་སྔ་ཕྱི། སྔ་ཕྱི་དང་དངོས་ཤུགས་ཟེར་རེད། སྔ་ཕྱི་དངོས་ཤུགས་ལ་འགལ་བ་མེད་རྒྱུ། མཐོང་སོང་ན་ཨོ་ད། ཚིག་འདི་སྒྲ་ཇི་བཞིན་པའི་ཁས་ལེན་ད་ག་ར་ཇི་བཞིན་ན་འགྲིག་ས་རེད་ཟེར་ཞུ་ར། དེ་ཐུན་མོང་མ་ཡིན་པ་རེད། ད་ཚན་རིག་པ་ལ་ཕལ་ཆེར་དེ་ག་ལ་ཁག་པོ་ཡིན་གྱི་རེད། ཁོ་ཚོ། འགའ་ཤས་དེ་བློ་ཕྱོགས་འགྲོ་གི་འདུག་བ་ལ། ཚན་རིག་ག་ཅིག་དེ་གྲུབ་དོན་འདུག་བ་མང་ཆེ་ཡིད་ཆེས་བྱས་མི་འདུག་ད། ཁ་ཤས་བློ་ཕྱོགས་སེམས་ཞུགས་འདུག་བ་ལ། སོ་སོ་ག་ཅིག་དེ་ཁོ་རང་སྟོན་ཡོང་གི་འདུག་བ། ང་ཚོ་ཡིད་ཆེས་ ཚན་རིག་པ་དངོས་གནས་ཅིག་ཡིན་ན་ཁོས་ལབ་བྱ་རྒྱུ་དེ་དེ་རེད། བརྒྱ་ཆ་100་དེ་རེད་ལབ་མ་ད། ངས་ད་བརྟག་དཔྱད་བྱེད་ཡག་གི་ཐབས་ལམ་འགྲོ་བ་དང་འཕྲུལ་ཆས་འདྲ་བོ་ག་རེ་ཡིན་ན་ཡང་བེད་སྤྱོད་འདི་བཏང་ཡིན། བརྟག་དཔྱད་རིམ་པ་ཚར་འདི་སྲིད་བྱས་ཡིན། ང་ལ་གྲུབ་འབྲས་འདི་རག་སོང་། འདི་རེད་རེད་ཟེར་ནས་ཁྱེད་རང་ཚོ་ཡིད་མ་ཆེས་ལྟ་ལབ་དགོས་རེད། ཁོ་ཚོ་ཕ་ཆོས་འདི་ལྟ་ནས་ཨོ་ཕ་ཆོས་པའི་གནོད་སྐྱོན་བཏང་མ་ཐུབ་ཅིག་ཁོས་ལབ་ཡོད་ན་ཡིན་ཏེ་ཁོ་བརྟག་དཔྱད་བྱེད་སྟངས་ནོར་འདུག་ནི་མི་འདུག་ཡོ་བྱད་ག་རེ་བེད་སྤྱོད་བཏང་འདུག་ཚར་ག་ཚོད་བེད་སྤྱོད་བརྟག་དཔྱད་བྱས་འདུག་དེ་ཚོ་བཏང་དུས་ཙམ་པ་ད་སྐྱོན་མ་ཐུབ་ནི་ད་ཁོ་ར་དགག་པ་རྒྱག་མེད་ར། གནས་སྐབས་དུ་ཁས་མ་བླངས་རང་བླངས་རེད། ཡིན་ན་ཡང་ཚན་རིག་གི་གྲུབ་སྟངས་དེ་དངོས་གནས་དེ་ལ་ག་རེ་དགོས། མ་འོངས་པ་ལ་འགྱུར་བ་གཏོང་དུ་རུང་བ་ཞིག་དགོས་རེད། དེ་མེད་ན་ཚན་རིག་གཅིག་སྒང་ལ་གཅིག་བསྡོམས་དུས་གཉིས་རེད་ཟེར་དེ་ཚན་རིག་མ་རེད་ལབ་རེད། ཁོ་ཚོ་བརྟག་དཔྱད་བྱས་ཁེ་ཁོ་ཡོད་མ་རེད། ཕིག་སི་རེད་ད། དེ་ཚན་རིག་གི་གྲུབ་སྟངས་ཟེར་ཡ་དེ་ལ་བརྟག་དཔྱད་བྱེད་དུ་རུང་བ་ཞིག་དགོས་རེད་ཟེར་བ་རེད། དེ་ཡིན་དུས་ཙམ་པ་ཚན་རིག་ད་ཁོ། ཚན་རིག་པའི་གང་ག་དེ་འདྲ་མ་རེད་ཟེར་དོ། ཚན་རིག་ཁ་ཤས་པས་སོ་སོའི་ཞེན་ཁོག་དང་དེ་འདྲ་བྱེད། ཁ་ཤས་ཆོས་ལུགས་ཀྱི་དྲི་མ་འགོས་བསྡད་རྒྱུ་དེ་འདྲ་ཡོད་རེད་ཟེར་དོ། ངས་དེ་འདྲ་ཞིག་གོ་སོང་། དེ་འདྲ་ཁ་ཤས་ཀྱིས། ཐིག་ཡོད། ཐིག་ལ་བརྟེན་ནས་ཀུན་སྤྱོད་སྒྲུབ་དགོས་རེད་ཟེར་དོ། ཁ་སང་ཐིག་ཟེར་ཁ་ཐུག་ཟེར་རྩ་བ་ཉིད་ནས་ཡོད་མ་རེད། དངོས་གནས་ཐིག་ཁ་ཐུག་དེ་ག་བ་རེད། ཀུན་སྤྱོད་ལ་མ་གཏོགས་ཡོད་མ་རེད། ཇེམ་སི་ག་རེ་ལུང་ཆོས་བྱེད་མཁན་དེ་མི་ག་རེ་ཟེར་གྱི་ཁོ་ཚོ་མིང་དེ་ཡོད་རེད། ཨ་ནི་འོ། འོ་དེ་ལ་བརྟེན་ནས་ཁོ་ཚོ་གི་ཀུན་སྤྱོད་སྒྲུབ་དགོས་རེད་ཟེར་དེ་འདྲ་གོ་སོང་རོ། དེ་ཐིག་ཟེར་ང་ཚོ་ད་བསྡུས་གྲྭའི་ནང་རེད། དེ་ཐིག་ག་ཚོད་མི་དགོས་ག་ཚོད་དྲང་པོ་བརྗོད་ནས་ད་དེ་འགྱུར་བ་རང་བཞིན་རེད་བ། སྐྱོ་བ་སྐྱོ་བ་འགྲོ་བ་དེ་སླེབས་དགོས་ས་རེད། རྒན་ག་རེ་དྲི་བ་རེད། བཀའ་འདྲི་ཞུ་བ་བསམ་སོང་། ད་ལྟ་ཤེས་རབ་སྙིང་པོ་ནང་ལ་གཟུགས་སྟོང་པའོ་གསུངས་འདུག་བ་ལ། འདུས་བྱས་འདུས་བྱས་རྣམ་པར་ཤེས་པ་ལ་བཞི་འདུག་བ་ལ། འདུས་བྱས་དང་འདུས་བྱས་འདི་གཉིས་ག་རེ་ལ་ཡིན་ན་ཅིག་ཧ་གོ་འདོད་བྱུང་སོང་། འདུ་ཤེས་དེ་དུས་ཅིག་ཐུག་པ་རེད་བ། ཤེས་པའི་གི་བྱེ་བྲག་ཅིག་རེད་བ། ཚོར་བ་དང་འདུ་ཤེས་ཟེར་བ་ང་ཚོ་འདུ་ཤེས་འདུ་ཤེས་ཟེར་འདི་འདིའོ་སྙམ་པའི་བློ། ཨ་ལ་ཚོར་བ། ཨོ། ཚོར་བ་དང་འདུ་ཤེས་ཟེར་ཏེ་འདུ་ཤེས་ཟེར་ཏེ་འདུ་ཤེས་པ་ཟེར་དོ། ང་འདི་རེད་བསམ་གི་འདུག་ཁོ་འདི་རེད་དྲན་བསྡད་ཡོད་རེད་ཟེར་འགྲོ་བ་ཅིག་ར། འདུ་ཤེས་པ་ཟེར་ཏེ་ཙམ་པ་ཨོ་ཨེ་འདྲ་ཨེ་འདྲ་རེད་ཤག་སོ་སོ་བསམ་བསྡད་འགྲོ་བ་ཅིག་ར། འདུ་ཤེས། འདུ་ཤེས་བརླག་མ་འགྲོ་ཟེར་དོ། ང་བོད་པ་ཡིན་པའི་འདུ་ཤེས་དེ་མ་བརླག་ཨ་ལབ་དོ། དེ་འདུ་ཤེས་དེ་རེད། འདུ་ཤེས་པ་ཟེར་ཏེ། འདུ་ཤེས་ཟེར་ཡ་དེ་ག་རེ་ཟེར་ན། ཚུར་འདུས་ནས་ཟེར་ཡ་ཡོད། འདུ་བྱེད་པ། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་དོ་ང་ཚོ། ཟག་བཅས་ཐམས་ཅད་འདུ་བྱེད་ཟེར་དེ། འདུ་ཟེར་དུས་ཙམ་པ་རུག་རུག་ཆགས་པའི་དོན་རེད། སུས་བྱས་ཟེར་རྒྱུ་དང་རྐྱེན་གྱིས་འདུ་བྱེད་པ་ཟེར་དེ། འདུ་ཟེར་དུས་ང་ཚོ་འདུ། འདུ་ཟེར་དུས་ཚུར་རུག་རུག་བྱེད་པ། ཚུར་འདུས་ཟེར་དུས་ད། སུས་འདུ་བྱེད་པ་རེད། རྒྱུ་དང་རྐྱེན་གྱིས་འདུ་བྱེད་པ། འདུ་བྱེད་ཐམས་ཅད་སྡུག་བསྔལ་བ་ཟེར། རྒྱུ་རྐྱེན་གྱིས་ཚུར་གཟུགས་བཞག་རྒྱུ་འདུག་ད་ང་ཚོ་དེང་སང་ཚན་རིག་གང་ལ་གང་དུ་ཤེས་ཀྱི་ཡོད་ད་ཧ་གོ་གི་རེད། ད་འདི་འདུ་བྱེད་ཡིན་པའི་རྒྱུ་མཚན་ལས་སླ་པོ་ཞུ་རོགས། ཁ་སང་རྡུལ་ཕྲན་ཅན་གྱི་ཨེ་ཊོམ་མང་པོ་ཚུར་འདུས་བཞག་རྒྱུ་རེད། ད་སུས་འདུས་རེད་ཟེར་ན་ཁོ་རང་ཕོར་སི་ད་མང་པོ་ཡོད། རྡུལ་ཕྲན་འདི་ཚོ་དེ་རུག་རུག་ཆགས་ཡ་ལ་རྩུབ་པོ་ཡོད་རེད། ཁོ་ཚོ་མཉམ་དུ་ཆགས་ཡ་དེ་རེད་ལ་ག་རེ་ཟེར། རྡུལ་ཕྲན་ཁོ་རང་རང་ལ་མཉམ་དུ་འདུག་ཅིག་བྱ་ཡ་ལ། ད་རྣམ་པ་ཚོ་ཚན་རིག་སྦྱོང་མྱོང་ཡོད་ན་ཀོ་ཝེ་ལེན་ཀམ་པའུན་དང་ཨ་ཡོ་ནིག་ཀམ་པའུན་ཟེར་གཉིས་ཤིག་འདུག་ཨ་ཡོ་ནིག་ཀམ་པའུན་ཟེར་དུས་ཙམ་ག་རེ་ཟེར་ནས་ཁོ་རང་ལ་རྡོ་ཁབ་ལེན་ནང་བཞིན་འཐེན་ཤུགས་ཡོད་མཁན་གྱི་དེ་འདྲའི་ཆགས་ནས་ཆགས་འགྲོ་ཡ་རེད། དེ་ང་ཚོ་ག་རེ་བྱ་རེད་ཟེར་ན་ཚྭ་ཡོད་ཚྭ་ཆུའི་ནང་གི་ང་ཚོ་ཟ་ཡག་གི་ཚྭ་འདུག་དེ་ཀེལ་ཤིམ་དང་ག་རེ་པོ་ཊེ་ཤིམ་རེད་ག་རེ། ཀེལ་ཤིམ་རེད་ཀེལ་ཤིམ། དེ་རྫས་གཉིས་ཁོ་གཉིས་མ་གཏོགས་བྱ་བསྡད་རྒྱུ་རེད། སོ་ཌི་ཡམ། སོ་ཌི་ཡམ་དང་ཀེལ་ཤིམ་རེད། མང་ཆེ་ཀར་བོན་དང་ཧའི་ཌྲོ་ཇན་ར། མ་མ་ཚྭ་ཚྭ། ཚྭ་ནི་ཚྭ་མང་པོ་ཡོད་རེད། སོ་ཌི་ཡམ། ས་ག་ཟ་ཡག་གི་ཚྭ་རེད། NaCl། NaCl། སོ་ཌི་ཡམ་དང་ཀློ་རའིཌ། ཨོ་ཀློ་རའིཌ་ཁོ་གཉིས་མ་རེད། ཁོ་གཉིས་པོ་དེ་སྦྱར་བསྡད་ཡ་དེ་ག་རེ་སྦྱར་ཟེར་ན་རྡོ་ཁབ་ལེན་སྦྱར་སྦྱར་ཞིག་སྦྱར་བསྡད་རྒྱུ་རེད་ཟེར། ག་རེ་ཟེར་གཅིག་ལ་པོ་སི་ཊིབ་ཅར་ཇི་གཅིག་ལ་ནེ་གེ་ཊིབ་ཅར་ཇི་བསྡད་རྒྱུ་རེད། རེད་རེད་རེད། ད་ཀོ་ཝེ་ལེན་ཀམ་པའུན་ཟེར་དུས་ག་རེ་ཟེར་བ་ཟེར་ན། དེ་ལ་འདིའི་རྡུལ་ཕྲན་དེ་དང་འདིའི་རྡུལ་ཕྲན་གཉིས་པོ་དེ་ལ་གཉིས་ཀ་གཅིག་པ་ཡོད་མ་རེད། ཅར་ཇི་ཡོད་མ་རེད། ག་རེ་ཆགས་བསྡད་ཟེར་ན་འདི་ལ་དཔེར་ན་ནམ་རྒྱུན་རྡུལ་ཕྲན་གྱི་མཐའ་ལ་གློག་ཐུར་ཟེར་དོ། ཨེ་ལེག་ཊི་རིག་ཤེལ་ཨོར་བི་ཊི་ཟེར་དོ། དེའི་ནང་ལ་མཐའ་མ་དེའི་ནང་ལ་ཁ་གང་ཡོད་མ་རེད། འདི་ལ་ཁ་གང་ཡོད་མ་རེད། འདི་ལ་གཅིག་བྱུང་ན་འགྲིག་བསྡད་ཀྱི། འདི་ལ་གཅིག་བྱུང་ན་འགྲིག་བསྡད་ཀྱི་འགྲོ་བ་ཞིག་ཡིན་ན། ཨ་ནི་ཁོ་གཉིས་པོ་ག་རེ་བྱེད་ཟེར་ན། རྡུལ་ཕྲན་གཡར་རེས་བརྒྱབ་བྱས། ཨེ་ལེག་ཊོན་དེ་གཉིས་ཀས་བེད་སྤྱོད་བཏང་རེས་བྱས་ནས། ཤེལ་ཞེས་འགྲོ་བ་ར། དེ་བྱེད་དུས་ཙམ་པ་གང་ཟེར་ཀོ་ལོམ་ཐ་མ་དེ་ཁོ་གཉིས་ཀས་བེད་སྤྱོད་བཏང་ཡོད་དེ་ནི་ཁོ་གཉིས་མོ་དེ་ཚུར་སྦྱར་བསྡད་ཀྱི་རེད་ཟེར་དོ། དེ་མིང་ནི་ཀོ་ལན་ཀམ་པའུན་ཌ་ལབ་རེད་ད། དེ་བྱེད་དུས་ཙམ་པ་ང་ཚོ་ཝ་ཊར་མོ་ལི་ཁུལ་ཟེར་ཆུ་གི་རྡུལ་ཕྲན་ཅིག་འདུག་དེ་རྗེས་ཨོག་སི་ཇེན་ཟེར་དེ་གཅིག་དང་ཧའི་ཌྲོ་ཇེན་ཟེར་དེ་གཉིས་སྦྱར་བསྡད་པ་རེད་ཟེར། གང་ལྟར་ཧའི་ཌྲོ་ཇེན་ལ་ཀོ་ལོམ་ཐ་མའི་ནང་ལ་ཨི་ལེག་ཊོན་གཅིག་གཅིག་མ་གཏོགས་མེད་ཨ། ཨོག་སི་ཇེན་དེ་ལ་གཙོ་བོ་རེད། ཀོ་ལོམ་ཐ་མའི་ནང་ལ་དྲུག་ཡོད་རེད་བ། ཁོ་རང་རྡུལ་ཕྲན་བརྒྱད་པ་དེ་རེད་བ། དེ་བྱས་ཏེ་ཁོ་ལ་ག་རེ་ཟེར་ན་མཐའ་དེ་ལ་ཨི་ལེག་ཊོན་ཡང་བསྐྱར་གཉིས་དགོས་པ་རེད། ཨོག་སི་ཇེན་གཉིས་པོ་ཧའི་ཌྲོ་ཇེན་གཉིས་པོ་དེ་ལ་ཨི་ལེག་ཊོན་ཡང་བསྐྱར་རེ་རེ་རེ་མ་གཏོགས་དགོས་མེད་དུས་ཚོད་ཁོ་ག་རེ་བྱེད་དུས་ཁོ་ཚོ་ཚོགས་པ་བཟོས་ནས། ཧའི་ཌྲོ་ཇེན་མཐའ་ལ་ཡོད་པའི་རྡུལ་ཕྲན་ཨི་ལེག་ཊོན་གཉིས་ཀ་ཨོག་སི་ཇེན་ལ་ཕར་གཡར་ནས་ཁོ་རང་ཚོ་མཉམ་དུ་བེད་སྤྱོད་བཏང་། ཧའི་ཌྲོ་ཇེན་ཨོག་སི་ཇེན་ནང་ལ་ཡོད་རྒྱུ་ཨི་ལེག་ཊོན་རེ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 ་ཧའི་ཌྲོ་ཇེན་གཉིས་པོ་རེ་རེ་རེ་ལ་ད་མཉམ་ཞུགས་བྱེད་ཤེས་རེད། དེ་བྱས་དུས་ཙམ་པ་ད་ཨོག་སི་ཇེན་དེ་ཏོག་ཙམ་སྟོབས་ཆེ་འདྲ་བ་ཞིག་ཁོ་གཉིས་ཀ་ལ་ཚོང་ཤག་འདྲ་བ་རེད་ཤག་ད་ཁོ་ལ་ཚོང་ཤག་རེད། ཁོ་ལ་ཚོང་ཤག་རེད། ཨི་ལེག་ཊོན་རེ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 ་ཕར་ཚུར་གཡར་རེས་བརྒྱབ། དེ་དེ་ནི་ཁོ་ཚོ་མཉམ་དུ་བསྡད་འདུག་འདུག་དེ་བྱས་དུས་ད་དེ་འདྲའི་གི་རྡུལ་ཕྲན་ཚོའི་མོ་ལི་ཁུལ་ཆགས་སྟངས་ཀྱི་རིམ་པའི་གི་ཐོག་ནས་འདུས་སྟངས་གཅིག་ཡོད་རེད། དེ་ནས་མིག་སི་ཟེར་དུས་གཅིག་ལ་ཚུར་རུག་རུག་བྱ་ཡ་དེ་མིག་སི་བྱས་ནས་བཟོ་བྱ་ཡོད་གཅིག་ཡོད་རེད། དེ་རྩིས་བྱེད་དུས་ཙམ་པ་ད་འདི་ཚོ་ཚུར་རུག་རུག་བྱ་ཡ་དེ་ཕོར་སི་ལབ་འདུག་ད་དབྱིན་ཇི་སྐད་དེ་ལ་ཤུགས། ཤུགས་དེ་འདྲའི་གི་ནུས་པ་ལ་བརྟེན་ནས་ཁོ་གནས་དེ་རེད་མ་གཏོགས་ད་ག་སེ་རྒྱུ་རྐྱེན་ཁྱོན་ནས་མེད་རྒྱུ་ཅིག་བསྡད་གི་ཡོད་མ་རེད་ཁོ། ང་ཚོ་ཚང་མ་མཐར་ཐུག་ལ་ཚང་མ་ལ་གཅིག་རེད་བ། ཚང་མ་ཅ་ལག་ཡིན་ན་གཟུགས་པོ་ཡིན་ན་ག་རེ་ཡིན་ན་མཐར་ཐུག་འདི་ཕར་འཚོལ་ག་འགྲོ་བ་ན་འོ་ན་ད། ང་ཚོ་ཚང་མ་ཨེ་ཊམ་ཆགས་པ་རེད་བ། ཆ་ཚང་། ང་ཚོ་ཨེ་ཊམ་ཡིན་ལབ་གི་མ་རེད་ག་ནས། མ་ད་ནི་མ་རེད། ད་ལྟ་ད་ཁོ་ཚོ་ཐོན་ད་མ་རེད་བ་ལ། མཐར་ཐུག་གནས་ལུགས་ག་ལ་འགྲོ་བ་ན་མ་ལ། མཐར་ཐུག་གནས་ལུགས་བཙལ་ནས་ང་ཚོ་ཨེ་ཊམ་མ་རེད། ཨེ་ཊམ་སྒང་ལ་བསྡད་ཀྱི་མེད་ད། ཨེ་ཊམ་ཡིན་པ་ཡིན་གྱི་ལ་ཡང་ཨེ་ཊམ་ཁོ་ཡིན། ཨེ་ཊམ་མ་རེད་ང་ཚོ། ཨེ་ཊམ་གྱི་གཟུགས་ཤར་ཕྱོགས་འདྲ་བོ་འདྲ་གཅིག་ལ་ང་ཚོ་པར་བཏགས་ཡོད་ར་མི་ཟེར་ཏེ། དེ་གལ་ཆེན་པོ་རེད། དེ་ད་ངས་དེ་སྐད་ཆ་དེ་ང་ཚོ་དེ་བཞིན་ལྷག་མཐོང་ལ་ངས་བཤད་དགོས། མ་རེད་མ་གལ་མ་རེད། དེ་དེ་འགྲིག་མ་རེད། ཡིན་ན་འགྲེལ་བཤད་བགྱིས་པ་དེ་ཚོ་ཡིན་ད། ང་རང་ཚོ་མི་ཟེར་ཡ་དེ་ག་འདྲས་འདྲ་བོ་ཞིག་ཆགས་དགོས་ཡོད་རེད། ག་འདྲས་འདྲ་གྲུབ་དགོས་དེ་ཡོད་ར། གང་ཡིན་ཟེར་ན་ང་ཚོ་དགེ་བཤེས་ལགས་སློབ་གྲྭ་ཁྲིད་རེད་བ། གཟུགས་སྒང་ལ་དཔེ་བཞག་གི་འདུག་ཁོ་གཉིས་སྒང་ལ་བཞག་སྟེ། ད་ཤེས་རབ་སྙིང་པོ་གཟུགས་སྟོང་པའོ་འདི་སྒང་ལ་ར། ཨ་ནི་འདི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་སྒང་ལ། འདུས་བྱས་འདུས་བྱས་དང་རྣམ་པར་ཤེས་པ་སྒང་ལ་དཔེ་བཅད་བཞག་མ་སོང་། ད་མ་བཞག་དེ་ང་རང་ཚོར་བ་ཞིག་འདུག་འདི་ག་རེ་ཡིན་ན་ང་འདི་སྒང་ལ་དཔེ་བཞག་ན་ང་ག་འདྲ་བསམ་བློ་བཏང་དགོས་རེད་བསམ་ནས། བྱས་ཏེ་ད་དཔེར་ན་ཤེས་པའི་སྒང་ལ་འདུ་ཤེས་དང་འདྲ་པོ་ཤེས་ནས་འདུག་ང་ཚོ་ཅིག་ལས་སླ་པོ་དེ་བསྟན་ཡ་མེད་ཨ། ཁོ་འདུས་བསྡད་རྒྱུ་རྡོག་རྡོག་མང་པོ་འདུས་བསྡད་རྒྱུ་ཟེར་བཞག་ཐུབ་མི་འདུག་ཨ། དེ་ནི་ང་ཚོ་ཚོར་བ་ཟེར་དུས་ཙམ་པ་ཚོར་བ་ག་རེ་ཟེར་ད་ཚོར་བ་སྐྱེ་ཡ་ལ་དངོས་གནས་བཤད་ན་ག་རེ་དགོས་རེད། ཚོར་བ་སྐྱེ་སའི་གི་དམིགས་པའི་ཡུལ་དགོས་རེད། ཨ་ནི་ཤེས་པ་ཡིན་དུས་བདག་རྐྱེན་དང་དེ་མ་ཐག་རྐྱེན་གཉིས་ཀ་དགོས་རེད། ཨ་ནི་དེ་འདྲ་མང་པོ་ཅིག་རུག་རུག་བྱས་ནས་ཨོ་དེ་ནི་ཚོར་བ་གཞི་ནས་སྐྱེ་གི་ཡོད་རེད་བ། དེ་མ་གཏོགས་དེ་ལ་འདི་ཚོ་ནང་བཞིན་ལས་སླ་པོ་བསྟན་འདུག་ཡ། འདི་ཚོ་ཡིན་ན་ཁོ་དེ་འདྲ་མང་པོ་འདུས་རེད་ཟེར་ང་ཚོ་མིག་གིས་མཐོང་ཡ་འགྲོ་ཕལ་ཆེར་ཡོད་དེ་ཡིན་ཟེར་འདྲ་འདྲ་རེད་བ། རེད་རེད། ཁག་ཤོས་གཞན་པའི་དེ་རེད་བ། དེ་ཡིན་དུས་བི་ཚོ་ཁོ་མཐོང་ཡ་མེད་པ་མ་རེད། དེ་ནི་ཡིན་ན་ལས་སླ་པོ་ཡོད་མ་རེད་བ། བྱས་ཙང་ང་འོ་དེ་ཕྱིར་ད་འདི་དཔེ་ཅིག་ག་འདྲ་བཞག་གི་ཡིན་ན་བསམ་ཚོར་བ་ རེད་རེད། ད་རེད་དེ། དེ་རེད། གུག་ལག་ལེན་བྱོས་སོ། སེམས་ཙམ་པ། ང་ཚོ་སེམས་ཙམ་པ་ད་ལྟ་བློ་བཟང་ཟླ་བ་གྲགས་པ་གིས་བཀའ་གནང་གི་འདུག་ཨ། དེ་རང་ང་ལ་བསྡད་ད་དེ་སེམས་ལ། ད་ལྟ་ང་འདི་ཅི་འདི་ཕྲུ་གུ་ད་ལྟ་ང་མདོ་སྡེ་པ་མདོ་སྡེ་པ། ཁ་ཆེན་ལ་ཁ་ཆེན་གསུངས་ཤིང་ན་ལ། ཡུལ་གྱི་ངོས་ནས་ག་རེ་ད་དངོས་པོ་སྒྲུབ་སྟངས་འདི་ང་ཚོ་ད་ཡིད་ཆེས་བྱེད་པ་ཡོད་སྲིད་ར། ཡིད་ཆེས་བྱེད་པ་ལ་འགྲིག་རེད། ཡིད་ཆེས་བྱེད་པ་ར། དེ་འདྲ་ཡོད་སྲིད་ར། ཁ་ཆེ་ལ་ད་ནི་ནས་ག་རེ་ང་ཚོ་ཡུལ་གྱི་ངོས་ནས་གྲུབ་ཡུལ་གྱི་ངོས་ནས་གྲུབ་ཡོད་རེད་ཟེར་ན་ལ་ཡུལ་འདི་ག་བ་ཡོད་རེད་ཧ་གོ་ཚོད་བྱེད་དགོས་མ་རེད། ཡུལ་གྱི་ངོས་ནས་གྲུབ་སྟངས་འདི་ད་ག་རེ་ཀུན་གྱི་ཧ་གོ་མ་ར། ད་ནམ་རྒྱུན་ང་ཚོ་མིག་གིས་མཐོང་ཙང་ཕ་གི་ལ་གྲུབ་ཤག་ཕ་ནི་གྲུབ་རེད་ཤག་གྲུབ་སྟངས་དེ་ཧ་གོ་མ་ར། གྲུབ་པ་ཧ་གོ་རེད། གྲུབ་སྟངས་དེ་ཧ་གོ་མ་ར། འདི་ནང་པ་གི་འགྲེལ་བཤད་རྒྱག་གོ་ར་ད། དེ་རེད། ཨིན་ཇིའི་ཚིག་ག་རེ་ལབ་རེད། How ལབ་དེ་ར། How it ག་འདྲས་ར། ག་འདྲས་ག་འདྲས། How ལབ་ན་ན་ར། Way, in way which is how it exists. ག་འདྲས་ག་འདྲས་ནས་ག་འདྲས་གྲུབ་རེད་ད། གྲུབ་སྟངས་ཅིག་ཡོད་ར་ཡ། འོ་ནི་ཤེས་གོ་ཤེས་གོ་མ་ར། འོ་ནི་མ་ཤེས་དེ་ལྟ་བ་རྟོགས་སོང་ན་གྲུབ་སྟངས་ནི་ཧ་གོ་མཁན་རེད་རིན་པོ་ཆེ། ག་འདྲས་ཀྱི་གྲུབ་རེད་ཅིག་གི་དེ་གོ་དགོས་ར། དེ་མ་གྲུབ་སྟངས་དེ་ཧ་མ་གོ་ན་དེ་ནི་ད་གཉིད་ཁུག་མ་རེད། ཁ་ལག་བཟོ་ག་ལ་མ་ལ་ཡོ་བྱད་ཚང་མ་དེ་ཧ་མ་གོ་ན་ཁ་ལག་ག་འདྲས་ཨ་ནི་གྲུབ་མཐའ་སྨྲ་བ་དེ་ཚོ་གི་གྲུབ་སྟངས་ཅིག་བཤད་ཡོད་ར། ཡུལ་ངོས་གྲུབ་སྟངས་ཅིག་གསུང་ཡ་ཡོད་རེད། ཁོ་རང་ཡོད་དེ། ཡོད་རེད། དེ་དེ་ཡོད་དེ། ད་ངོ་དེ་གོ་བ་གོ་ར་མ་ར་མི་དེ་རེད། དེ་དེ་གྲུབ་སྟངས་ཧ་གོ་ན་མདང་དགོང་ད་ང་ཚོ་སྐད་ཆ་བཤད་པ་ནས་སྤུ་གུ་ཆུང་ཆུང་ཞིག་གི་པཱ་ལགས་ཀྱི་ལྷ་བཟོ་ཡ་དེ་ཧ་གོ་ན་ཡིན། ཨོ་ཁོ་ནས་ད་ངས་ཧ་གོ་དེ་ན་རེད། དེ་ནི་ཁོ་དེ་མཐོང་བ་དེ་ཐོན་པ་ལ་ད་ག་ར་ཧ་གོ་རེད། ད་འདི་ཚོ་དེ་ འདུག་ལྟ་ཡ་འདུག་ང་ཡག་པོ་བསམ་བློ་བཏང་ཡིན་ན་ང་ཚོ་འདུག་ལྟ་ཡ་འདུག་ཨ་ཅག་གི་ཐེངས་ལབ་རེད། ཁོ་ཚོ་ཨེ་ཊམ་རེད་ཟེར་ནས་འདུག་ཨེ་ཊམ་མ་རེད་ད། ཡིན་ནའི་ཁོ་བཟོ་བྱེད་དེ་ཨེ་ཊམ་གྱི་བཟོ་བྱེད་ཀྱི་གྲུབ་དེ་ར། དེ་བསམ་བློ་བཏང་དུས་ཙམ་པ་ལ་ད་ཨ་ནི་ཁོ་ཚོ་རྩ་བའི་གི་གྲུབ་ཆ་འདྲ་བ་དེ་འདྲ་བ། ད་ཨེ་ཊམ་རང་གི་ལ་འགྲོ་ན་ད་ཨེ་ཊམ་མདོག་མང་པོ་ཡོད་རེད། དཔེར་གསེར་ཡིན་ན་གསེར་གྱི་ཨེ་ཊམ་ཡོད་རེད། དངུལ་ཡིན་ན་དངུལ་གྱི་ཨེ་ཊམ། ཨེ་ཊམ་མདོག་ཁ་འདྲ་བ་ཡོད་རེད། ཡིན་ན་ད་མ་ད་གིན་ཤེས་པ་ན་ཕོན་ཌ་མེན་ཊལ་པར་ཊི་ཀལ་འགྲོ་ན་ཁོ་གང་ལ་ལབ་སོང་ན་ཚང་མ་ལོ་ཁོ་ཨེ་ལེག་ཊོན་གྱི་བཟོ་བྱས་ཡོད་རེད་ད། ཨེ་ལེག་ཊོན་ནིའུ་ཊོན། ཁོ་ཁོ། ཨེ་ལེག་ཊོན་མ་དང་ཆོས་མ་དུམ་བུ་བཏང་ན་མ་རེད། ནིའུ་ཊོན་མ་དུམ་བུ་བཏང་ན། ཁོ་ཆགས་རེད། ཨེ་ལེག་ཊོན་དུམ་བུ་བཏང་ན། ནིའུ་ཊོན་དང་ཕོ་ཊོན་གཉིས་ཀ་ཁོ་གི་བཟོ་བྱས་ཡོད་རེད་ལ། ད་ནིའུ་ཊོན་དང་ཕོ་ཊོན་ལབ་དགོས། ཁོ་དེ་ལྟ་བུ་དེ་མ་དུ་དུ་ཆ་མ་ཆ་མ། དེ་ལས་དུམ་བུ་མ། ཆུང་ཤོས་དེ་རེད་ལ་འོ། རྡུལ་ཕྲན་ཚང་མ་ག་འདི་གི་བཟོ་བྱས་རེད་ཟེར། ཁོ་དང་ཨེ་ལེག་ཊོན་གྱི་བཟོ་བྱས་ཡོད་རེད་ཟེར་བ་ད། ད་པྲོ་ཊོན་དང་ནིའུ་ཊོན་དེ་མ་མོ་རྡུལ་དང་ཨ་ནི་གཞན་པ་མོ་རྡུལ་ཕོ་རྡུལ་དེ་གཞན་པ་དེ་ག་རེ་མིན་པ་གཞན་པ་ནིའུ་ཊོན་ལ། ནིའུ་ཊོན་ལ་ག་ལ་རེད། བར་རྡུལ། བར་རྡུལ་དང་། ནིའུ་ཊོན་ལ་ད་ནམ་རྒྱུན་ནིའུ་ཊོན་དེ་བར་མ་འདྲ་བོ་ཟེར་བ། ཕྲ་རྡུལ། ཕྲ་རྡུལ་མ་རེད་དེ། ནིའུ་ཊོན་ཟེར་དེ་བར་རྡུལ་ལ་རེད། བར་མ། ཕོ་ཊོན་ཟེར་དེ་ད་ཕོ་ཡི་ཤོད་ན། ཨེ་ལེག་ཊོན་ཟེར་དེ་མོ་མོ་ལོག་ཡོད་ཀྱི། ཁོ་གཉིས་ཕོ་ལོག་དང་མོ་ལོག་གི་ཤེས་རེད། ནིའུ་ཊོན་ལ་ཅར་ཇི་མེད་ལབ་རེད། ཕོ་ཊོན་ལ་པོ་སི་ཊིབ་ཅར་ཇི་ཡོད། ཨེ་ལེག་ཊོན་ལ་ནེ་གེ་ཊིབ་ཅར་ཇི་ཡོད། ད་གློག་གི་ཅར་ཇི་ཡོད་མེད་འཐེན་ཤུགས་ཡོད་མེད་སྐད་ཆ་འདྲ་བ་རེད། འཐེན་ཤུགས་རྩིས་རྒྱག་སྟངས་ཡོད་ར། Positive negative energy. དེ་སུ་འདྲ་འདྲ་བ་ཅིག་ད་ཤེས་བསྡད་རེད། མར་བབས་མར་བབས་ན་ཚན་རིག་སྒང་རང་འགྲོ་བསྡད་མཁན་འདྲ་བོ་ཞིག་འདུག་རེད་བ། དེ་ང་ད་རེས་བྱས་ཙང་ད་ཚན་རིག་གི་ཐོག་ལ་འདི་ཚོ་ག་རེ་གསལ་པོ་ཞིག་བཟོ་ཤེས་ར། རྒྱལ་བ་རིན་པོ་ཆེས་གསུངས་འདུག་འདི་འདྲའི་སྐོར་ནང་བཞིན་ང་ཚོ་ནང་ཆོས་དེ་ཚན་རིག་ཞེ་དྲག་གི་ཞིབ་ཚགས་གཏིང་ཟབ་པའི་བཤད་ཤེས་ར། ང་ཚོ་ལ་དེ་ག་ཚོད་དགོས་ཡ་ཡོད་མ་རེད། ག་རེ་ཟེར་ན། ང་ཚོ་དཔེ་ཆ་དཔེ་མཛོད་བཟོ་ཡ་དང་འཛུགས་སྐྲུན་བྱེད་ཡ་དེ་འདི་གང་ནས་བེད་སྤྱོད་གཏོང་གི་མེད་པ། དེ་ཚོ་ང་ཚོ་ནང་བཞིན་ནི་ཚ་རབ་འདི་དང་ཅག་ཟེར་དེ་རི་བོང་ལུང་ལུང་ཉི་ཟེར་དེ་ཟེར་ནས་ཁོ་ཞིབ་ཕྲ་རགས་ཀྱི་རིམ་པ་ཅིག་ཤེས་ནས་ད་ཁོ་དེ་གྲུབ་སྟངས་དེ་སོ་སོ་ལ་དགོས་ཤིང་ངེས་པ་དེ་ཤེས་བཞག་རེད། དེ་ལས་ལྷག་པ་ཤེས་ཡོད་མ་རེད། ད་ཁ་ཤས་དེ་འདྲ་ལབ་དང་དཔེ་ཆའི་ནང་ན་དེ་འདྲའི་མཚོན་ཆ་ཟེར་དང་གནམ་གྲུ་ཟེར་གང་ག་བཙོང་ཤག་རེད་ཟེར་ཏེ་དེ་འདྲ་རྫུན་མ་རེད་ཟེར་གསུངས་ཡོད་མ་རེད། ཡིན་ནའི་ང་ཚོ་ག་རེ་བྱས་ནས་དངོས་པོ་རྣམ་གཞག་ཤེས་རེད་ཟེར་ཏེ་ད་གིན་རྒན་གསུངས་པ་ནང་ཡུལ་གྱི་གནས་ལུགས་ཤེས་པ་ལ་ཡུལ་ཅན་ཡུལ་གྱི་ཡུལ་ཅན་གྱི་གནས་ལུགས་ཤེས་པ་ལ་ཡུལ་གྱི་གནས་ལུགས་ཤེས་དགོས་ཡ་ད་ང་ཚོ་ལག་པ་འཆང་ནས་ཤེས་བསྡད་རེད། འདི་དེ་མ་ནས་རྒྱག་དགོས་ཡ་མ་རེད། ང་ཚོ་བྱས་བཞག་འདི་བར་ཁོ་ང་ཚོ་བདེ་སྡུག་འདི་ནང་གི་སེམས་འདི་རེད་བས། ནང་གི་སེམས་འདི་དེ་ཡུལ་དང་ཡུལ་ཅན་གཉིས་མ་བསྟུན་ནས་གྲུབ་བསྡད་འདི་ཚོ་ད་ཡུལ་གྱི་གནས་ཚུལ་ཡུལ་ཅན་གྱི་གནས་ཚུལ་གཙང་མ་ཤེས་པ་ལ་ཡུལ་གྱི་གནས་ལུགས་འགྲེལ་བཤད་མ་བརྒྱབ་རང་བརྒྱབ་རེད། དེ་བྱས་དུས་ད་ང་ཚོ་ཕྱི་དངོས་པོའི་གནས་ཚུལ་ལམ་སྒྲུབ་པའི་རིམ་པ་སྒྲུབ་དངོས་སུ་ཕྱིན་པའི་ཚེ་ཆ་ཚང་ཤེས་དགོས་དེ་ཆགས་རེད། གནས་ལུགས་ཀུན་བཏུས་ལ་ང་ཚོ་ཡུལ་ཅན་ཁོ་དེ་ནས་ཕར་ཡེ་ཤེས་ཀྱི་ཐོག་ནས་འགྲོ་བ་རེད་བ། དེ་ཡིན་ཙང་དེ་ཡི་གནས་སྟངས་དེ་ཤེས་དགོས་ཡ་ལ་ང་ཚོ་གོམས་འདྲིས་བྱེད་དགོས་རེད་བ། དེ་རེད། ད་འདི་རེད་བ། ཡིན་ན་ང་ཚོ་ཡུལ་སྒང་ལ་འགྲོ་བསྡད་ཀ་ཨོབ་ཇེག་ཊིབ་འགྲོ་བསྡད་ཀ་ལ་མ་འདི་རང་གོམས་བསྡད་རེད་བ། ད་ཕྱིས་སུ་ང་ཚོ་གྲུབ་མཐའ་སྦྱངས་ནས་དུས་ཚོད་ག་རེ་ལབ་ན་ང་ཚོ་འདི་གོམས་ནས་གོམས་འདྲིས་བྱེད་བྱེད་བྱེད་ནས་ཀུན་བཏུས་ལ་ནི་གནས་ལུགས་མཐར་ཐུག་གནས་ཡ་ལ་སོ་སོའི་སྣང་བ་དེ། ད་ལྟའི་ཡང་ན་ང་རང་ཐ་མལ་པའི་སྣང་བ་དེ་ག་མེད་པ་བྱས་ག་ལེ་ག་ལེ་ག་ལེ་རྣལ་འབྱོར་པའི་སྣང་བ་ག་ལ་སླེབས་པ་བྱེད་དགོས་རེད་བ། མི་ཤེས་དེ་རེད་བ་ལ། རེད་རེད་རེད། ཨོ་རེད། དེ་རེད། དེ་བཞིན་ད་ང་ཚོ་སྦྱང་ཡག་གི་ངོ་བོ་དངོས་གནས་དེ་ག་རེད། བྱང་ཆུབ་སེམས་བསྐྱེད་ཡ། ལགས་སོ། ལྟ་བ་མཐར་ཐུག་དེའི་སྐོར་ལ་ཤེས་ཡ། ད་དུང་ངས་ལྟ་བ་མཐར་ཐུག་དང་པོ་ཤེས་ཡ་ལ་གྲུབ་མཐའ་འོག་མ་འོག་མ་མ་སྦྱངས་པ་ལ་ཕྱི་མ་དེ་སླེབས་ཐུབ་ཡ་ལ་གོ་ཆོད་མ་རེད་བ། རེད་བ་རིན་ཆེ་འདི་ཕྱིན་ན་སེམས་ཙམ་པ་ཡིན་ན་སེམས་ཙམ་པ་དང་འབྲེལ་ནས་བག་གོན་སོང་ཙང་འདི་གོ་ལ་ཡག་པོ་ཉར་བ། མདོ་སྡེ་པ་ནས་ཕྱིའི་བཤད་རྒྱུད་ནང་ལ་བདེན་པ་ད་ག་ཏག་ཏག་བསྡད་རྒྱུ་མང་པོ་ཡོད་རེད། དེའི་སྐད་ཆ་དེ་ཚོ་ཡ་ཡ་གྲུབ་མཐའ་གོང་མ་འདྲ་གི་ཁོ་ཚོ་ཤེས་མ་རེད་ཤག་ཁོ་མིག་ཤེས་ཤག་རེད་བ། ཨ་ནི་ཁོ་རང་དང་ཐུན་མོང་མ་ཡིན་པའི་དེ་ཚོ་རྩད་དེ་ལྟ་ནི་ཡ་ཡ་ཡ་འགྲོ་བ་རེད། དེ་གཅིག་སྔ་གྲུབ་མཐའ་གོང་མ་གོང་མ་རྣམས་སྔ་མ་སྔ་མ་རྣམས་གོང་མ་གོང་མ་རྣམས་ལས་དེ་སྔ་མ་སྔ་མ། འབབ་ཏིག་ཡིན་ཟེར། འབབ་ཏིག་ཡིན། ལགས་སོ། སྐད་ཆ་འདྲ་བོ་དེ་དགོས་རེད། དེ་རིང་ནང་ལ་ཡག་པོ་ཤེས་བྱ་རྒྱུ་དེ་ཚོ་ཁོ་ཚོ་ནང་ནོར་བསྡད་རྒྱུ་ཡོད་རེད་ནས་ཁ་ཤས་ཐུན་མོང་ཆགས་འདུག་ར། དེ་གའི་ནང་དེ་ཡག་པོ་ཤེས་བོད་ནང་ལ་དེ་སྤྱིར་བཏང་མཁས་པ་སྐད་གྲགས་ཆེན་པོ་དངོས་གནས་ཚད་དང་ལྡན་པ་དེ་ཚོ་ཡིན་ན། ཁོ་རང་ཡོད་པའི་ཁ་ཐུག་ལ་མི་གཞན་པ་གིས་ཡག་པོ་ཤེས་ཤེས་ན་ཁོ་ཐིག་པ་ནས་ཤེས་ཤེས་མ་རེད་བཞག་ཤོག་ཤེས་དགོས་ཡོད་མ་རེད། ཁོ་ཚོ་གིས་ནོར་སོང་རྒྱུ་དེ་མ་ཤེས་དེ་ཚོ་རྩད་དུ་གཏོང་དགོས་རེད། དེ་ཤེས་དགོས་དེ་ཡིན་དུས་ཙམ་པ་ལ་བྱེ་བྲག་སྨྲ་བའི་གི་གཞུང་ནང་ལ་ཤེས་བྱ་རྒྱུ་ནང་ལ། ད་ག་རང་བསྡད་བསྡད་ཀྱི་ཡག་པོ་ཤེས་ཤེས་ཡོད་དུ་སུ། གྲུབ་མཐའ་གོང་མ་དེ་ཚོ་ཞེ་དྲག་ཞེ་དྲག་ལག་པ་འཆང་མ་རེད། ད་ཁོ་ཤེས་དགོས་ཤེས་དགོས་མེད་ར། ཁོ་རང་གི་ཐུན་མོང་མ་ཡིན་དེར་ཤེས་བསྡད་ཀྱི་ད་ཁོ་ལ་ནོར་བསྡད་ཀྱི་ཡིན་ན་ཡང་དེ་ལས་ཏིས་ཤེས་དང་ཡག་རུ་འགྲོ་བ་གང་ཞིག་ལ་ཡང་ཏག་ཏག་མ་བསྡད་པའི་ཡིན་དུ་ཡོད་རོ། ག་ལེ་ག་ལེ་ཡང་འགྲོ་དགོས་ན་དེ་འདྲས་ར་ར་ཡིན་གྱི་ར། ཚང་མ་སངས་རྒྱས་བཅོམ་ལྡན་འདས་གསུངས་ཤེས་ཀྱི་རེད་ལབ་དོ། དེ་ཡིན་དུས་ཙམ་ཁོ་ཅིག་དགོས་མཁོ་ཡོད་ནས་གསུངས་ཡིན་གྱི་མ་གཏོགས་དེ། སྒྲ་བྱེ་བྲག་པ་ལེན་ཡོད་མ་རེད་བ། ཅིག་དགོས་ཡ་ཡོད་མ་རེད། དགོས་པ་རྒྱུ་མཚན་ཅིག་དེ་བཞིན་ནས་སངས་རྒྱས་བཅོམ་ལྡན་འདས་གསུངས་དོ་ཉིད་ཀྱི་ཁོང་གིས་གསུངས་པ་འདི་ལ་བརྟག་དཔྱད་བྱེད་ཟེར་བ་རེད། ང་ཚོ་ལམ་སང་ང་འདི།